ཉམ་ཅེམ་ཉེ་བུ་མ་ཅེམ་ཉེ་བུ་ཏ་ཁ་མ་ལ་གི་ཉེ་བུ་རང་འདྲ་གཙོ་བོ་སྡིག་པ་ག་གོད་པེ་ཁེན་ལ་ཉི་ཤ་ཟ་ལེ་ག་ཁེན་པོ་ལུ་སྡིག་པ་ག་ལེ་གི་བ་ལ་ཉི་ཨའི་བ་ཀ་དོན་ཐ་ག་བ་ཧམ་ཏུར་ཤན་ཅམ་མོ་ཏོ་ཀ་ཧམ་ཏུར་ཤན་ཅམ་མོ། ཉི་གོ་བ་ཧམ་ཏུར་ཤན་ཅམ་ཨའི་བ་ཀི་སེ་བ་ལག་ཏང་མ་ལ་ན་མེ་ས་མེ་ཤན་ཅ་གི་ལ་ཉི་ནོ་ཝང་གའི་ཤོ་ཉི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཨ་ཉི་ཕི་ཉི་ནོ་ཝང་གའི་ཤོ་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་བདེ་བ་ག་དོན་ཐ་ག་ཞིང་ཁམས་ག་བདེ་ལེགས་ག་དོན་ཐ་ག་འཁོར་བ་ག་ཐར་པ་གི་དོན་ཐ་ག་བདེ་བ་ག་དོན་ཐ་ག་སེམས་ཅན་ཐམས་ཅད་ག་དོན་ཐ་ག་ཆོས་སྒྲུབ་བྱ་གི་ལ་ན་ཨ་ནི་སེམས་ཅན་ཐམས་ཅད་ལེགས་པོར་བར་ཤོ་ན་ཨ་ནི་སྨོན་ལམ་འོ་ཉན་བཏབ་ནི་ནོ་ཝང་གི་བུ་འོ་ཉན་ཤོ་ནི་ཉི་ཤ་ཟ་ཆོ་ལེ་ག་གང་ག་ཉི་མ་ཅེམ་པ་ཨ་བ་ཐུར་ནོ་ཝང་གི་ཡིག་པ་དང་སྨོན་ལམ་བཏབ་པ་དང་ཨ་ཏང་བ་ཏ་མ་སྡོམ་པ་བུ་སྐན་ཐུར་ལ་ཨ་ནི་ཡིག་པའི་གི་ལ་འོ་ཐ་བ་དེ་གི་ཤ་མ་ཟ་ཉི་ལ། ཉམ་ཤ་མ་ཟ་ཡི་ཤ་མ་ཟ་ཁན་ཁེ་པོ་གི་མ་གཏོགས་ཆོས་སྒྲུབ་པའི་མ་ཆོག་པ་ཨ་ནི་ཡིག་པོ་མན་ཅ་ཤ་ཟ་ཁན་ག་བླ་མ་བུ་ཅ་མ་ཟ་ཁན་བུ་ཅ་ཉམ་རབ་ཏུ་བྱུང་ཉི་ལ་ཨའི་བ་ཐམས་ཅད་རང་མ་ཟ་བ་ཐུར་རང་ཤ་སྤང་མེ་རེ་ཉི་ལ་ལེགས་པོ་གི་བ་ལ་ཨ་ནི་ཡིག་པའི་གི་ལ་ཉི་ཇི་འོ་མ་ཡིག་པ་བུ་སྐན་ཤ་སྤང་ཤོ་ཉི་ཅི་མི་ཅི་སྤང་མེ་ཁེ་ལེ་ཤ་མ་སྤང་ཉི་ལ། དམ་པའི་ཆོས་སྒྲུབ་པའི་མན་ཅ་ཨ་ནི་འོ་ནི་ཡིག་པོ་མན་ཅ་ནི་རོག་ཏེ་ཚེ་དབང་བླ་མ་ཚེ་དབང་སྐྱེས་བུ་དམ་པ་བླ་མ་རྩ་ཆེ་ལུ་ཚེ་དབང་བསྟན་པ་ག་འགྲོ་དོན་རྒྱ་ཆེ་ལུ་མཛད་མཁན་ཉམས་ལེན་ཆེ་ལུ་མཛད་མཁན་ཤ་ཞེན་ཆོ་བ་བུ་ཅ་འོ་ཐ་དེ་གི་ཤ་ཟ་བ་ཙམ་གྱི་མ་ལིག་པོ་གི་ལ་ནང་པ་མང་གི་ནད་པ། ཨ་ནི་ཡིག་པོ་མན་ཅ་ཉོམ་རེ་ཉི་ལ་ཨའི་བ་ཐམས་ཅད་རང་གི་ཤ་ཟུར་མ་ཟ་བ་ཨ་ནི་ཁྱོད་ཉིད་ལ་ནི་སྡིག་པ་སྣ་ཐུར་གྱི་ཉེ་བུ་སྡིག་པ་ད་སུ་ཐུར་གྱི་ཉེ་བུ་སྤང་མེ་རེ་བེ་ག་ལེགས་པོ་བེ་ལ་ཨ་ནི་བེ་གི་ལ་ཉོ་ཐ་དེ་གི་དུད་འགྲོ་རང་དབང་སྤྱི་ཚོགས་ཚོགས་པ་ག་ཉི་ནའི་བ་ག་རྗེས་སུ་ཡི་རང་ཉི་བཀའ་དྲིན་དགའ་ཚོར་ཆེ་ལུ་ཅ་ཨ་ནི་པེ་ཀི་ལ་འོ་ཐ་བུ་སྐན་ནའི་མི་ནག་པ་ཐུར་གི་ཉེ་བུ་ཚོགས་པ་འོ་ཐ་བུ་སྐན་ཐུར་བཙུགས་ནི་འོ་ཐ་བུ་སྐན་ཐུར་མནོ་བསམ་བཏང་ནི་འབྲུག་ཆོས་ལྡན་རྒྱལ་ཁབ་ཀ་ནང་ཀ་འོ་ཐ་བུ་སྐན་ཐུར་བླ་མ་ཆོས་པ་གེ་བུ་ལྷག་པ་ནའི་མི་ནག་པ་བ་གི་མནོ་བསམ་འོ་ཉན་བཏང་ནི་ཉི་ཤ་མ་ཟ་ལེ་ག་ག་ཐུང་ཀ་ལས་རིམ་འོ་ཉན་ཅོས་ནི་འོ་ཉན་ཨ་ཧན་གེ་བུ་ན་མི་ས་མི་ལས་ལེགས་པོ་གི་བ་ལ་བཀའ་དྲིན་དགའ་ཚོར་རྗེས་སུ་ཡི་རང་བྱ་ནི་ཞུ་ལེ།